བཀྲ་ཤིས་བདེ་ལེགས། ཁམས་བཟང་། Please thank Khenpo for coming to the University of Colorado today. And I have some questions for him. First, about the དགེ་བཅུ, དགེ་བ་བཅུ་ཐམ་པ། And I'm curious when the new 10 virtues have been established and who came up with the idea, who decided to create these new 10 virtues and why? སྤྱིར་བཏང་དགེ་བ་བཅུ་འདི་ད་རེས་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་སྐབས་ན་དགེ་བཅུའི་མདོ་ཟེར་གྱི་ཟིག་ཡོད་རེད། དེ་ནས་ད་རེས་ཀྱི་ད་འདི་དེང་སང་བོད་ཡིག་གི་ནང་ན་ཡང་ཡོད་རེད། རྒྱ་ཡིག་གི་ནང་ན་ཡང་ཡོད་རེད། ད་དེ་ནས་རིམ་གྱིས་དེ་གི་ད་བོད་ཡིག་ར་ད་རེས་ད་ནི་དགེ་བཅུའི་སྲོལ་འདི་གནའ་སྔ་མ་ནས་དེ་གི་ད་ལྟའི་བར་དུ་ཡོད་ནི་རེད། དེ་ནས་ཡང་ཅིག་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་རིང་ང་དེ་གི་དགེ་བ་བཅུ་གཞིར་བཞག་ཁྱེར་འོང་ད་ད་རེས་གི་མི་ཆོས་གཙང་མ་16ཟེར་ཡི་ད་ནི་ཡང་དགེ་བཅུའི་ད་རེས་ལམ་དང་མཐུན་པ་གི་སྲོལ་འདོར་མྱོང་ནི་རེད། ད་དེ་ནས་དེང་སང་ཡིན་ན་དེ་གི་བླ་རུང་ཆོས་སྒར་གི་ཕྱིར་དགེ་བཅུའི་ད་རེས་གི་ནང་དོན་གཞིར་བཞག་གི་སྒོ་ནས་ནི་དུས་བབ་དང་བསྟུན་ནས་ཁྱེར་ཡོང་ད་ཡང་ད་རེས་གི་ད་ཕལ་ཆེར་ད་རེས་གི་དགེ་བཅུ་དང་དེ་གི་དོན་དག་འགའ་རེ་གཅིག་གི་སོང་ནི་རེད། དོན་དག་འགའ་རེ་ཡང་དེའི་ཁ་ད་རེས་དུས་རབས་དང་བསྟུན་ནས་ད་ནི་དེ་གི་བསྣན་ཡོད་ནི་གི་ཡང་དགེ་བ་བཅུ་ཡོད་ནི་རེད། མདོར་ན་ད་རེས་དགེ་བ་བཅུ་ཟེར་གྱི་དེ་ཅིག་སེམས་ཅན་གི་ད་རེས་ལུས་ངག་ཡིད་གསུམ་གི་ད་ཉོན་མོངས་པ་དང་ནི་དེ་བཞིན་དུ་ནི་ཅིག་ཁྲིམས་དང་མི་མཐུན་པ་འདི་ཆ་ག་འདུལ་བའི་བྱེད་པའི་ཕྱིར་དུ་ནི་དེ་མོ་གི་ཐབས་ཚུལ་ཟིག་ག་ད་དགེ་བཅུའི་ཁྲིམས་ཟེར་དགོས་ན་འདྲ་གི། དགེ་བཅུའི་ལུགས་སྲོལ་ཟེར་དགོས་ན་འདྲ་གི། ད་དེ་མོ་ཟེར་ཡོད་རེད།